ཁོང་ཁྲོ་ལངས་ཡོང་དུས་ཁོ་རང་ཁ་ཐུག་ཁོང་ཁྲོ་དེ་ལ་བརྟེན་པའི་སྒོམ་རྒྱབ་འདུག་ཟེར་ན། ཨ་ནི་སྒོམ་དེ་ཁ་ཐུག་མ། ག་རེ་དེ་ཁོང་ཁྲོ་དེ་ཁ་ཐུག་མེད་པར་འགྲོ་ཡ་དང་ཁོང་ཁྲོ་དེ་ཉུང་དུ་འགྲོ་ཡ། ཡང་མིན་ན་ཁོང་ཁྲོའི་གཞན་དབང་དུ་མ་འགྲོ་ཡ་དེ་ལ་ཕན་ཞེ་པོ་ཅིག་ཐོགས་ཡོང་གི་འདུག་ད་འདི་ང་རང་ཚོ་ག་འདྲས་སེ་སྒོམ་རྒྱབ་དགོས་རེད་ཟེར་ན། དཔེ་ཆ་བཞག་ན་ཁྱེད་རང་སེམས་གཏིང་ནས་ད་ཁོང་ཁྲོ་ཞེ་པོ་ཅིག་ལངས། ཁོང་ཁྲོའི་མེ་དེ་འབར་ཤུགས་ཆེན་པོ་འབར་ཡོང་དུས་ཙམ་པ་ནས་ད་མནན་མ་ཐུབ་པ་གདོང་པ་ཡང་དམར་པོ་འགྲོ་གི་ཡོད་དུས་ཙམ་པ། ཨ་ནི་སྐབས་དེ་དུས་སོ་སོའི་སེམས་དེ་ལ་ཡང་བརྟག་དཔྱད་བྱེད་དང་སེམས་ཀྱི་ནང་ལོགས་ལ་ཡང་ཚུར་བལྟས་བྱས། ད་ང་ཚོས་སོ་སོའི་སེམས་དེ་མར་བཏོན་པ་ནང་བཞིན་བྱས་བྱས་སེམས་ཁྲ་སི་ལེ་མཐོང་གི་ཡོད་པ་བསམ། དེ་འདྲའི་གི་སྣང་བ་ཅིག་གི་ཐོག་ནས་སེམས་ཀྱི་ད་ང་རང་ཚོ་ཁོང་ཁྲོ་བྱས་སོང་ན་ཁོང་ཁྲོས་རྐྱེན་པས་སེམས་དེ་ག་འདྲ་ཅིག་ལ་འགྱུར་འགྲོ་གི་འདུག་བས། ནམ་རྒྱུན་སེམས་དེ་ག་འདྲ་ཅིག་ཡོད་པས། ད་ཁོང་ཁྲོ་ཡོད་ན་སེམས་དེ་ག་འདྲ་ཅིག་ཆགས་འགྲོ་གི་འདུག་བས། ཨོ་དེ་ལ་ཡ་བལྟས་བསྡད་སོང་ང་རང་ཚོ་བརྟག་དཔྱད་བྱས། དེ་འདུག་སེ་ང་རང་ཚོ་མར་ཅིག་ལྟ་ཡོང་དུས་ཙམ་པ། ཨ་ནི་ཁོང་ཁྲོ་དེ་ག་ལེ་ག་ཉུང་འགྲོ་གི་རེད། ལྷག་པར་ད་ང་རང་ཚོ་ཁོང་ཁྲོ་ཡོང་དུས་ཙམ་པ་ལུས་ཀྱི་ཚོར་བ་ག་འདྲ་འདུག་བས། ཚོར་སྣང་། ང་རང་ཚོ་ལུས་དེ་ཚོ་འདར་སིག་རྒྱག་གི་འདུག་བས། ཡང་ན་ང་རང་ཚོ་ད་གདོང་པ་དེ་ཚོ་དམར་དམར་རྐྱང་ཆགས་བྱས་ཚབ་ཤ་དེ་འདྲ་རྒྱག་གི་འདུག་བས། ག་རེ་བྱེད་ཀྱི་འདུག་བས། ང་རང་ཚོ་ད་སེམས་གཏིང་ནས་ང་རང་ཚོ་འགྱུར་བ་འདྲ་པོ་ག་རེ་འདུག་བས། སེམས་འདི་ལ་ཡ་ད་ག་རེ་ཅིག་ཡོང་གི་འདུག་བས། ཨོ་དེ་ནང་བཞིན་ལྟ་ཐུབ་སོང་ན་ང་རང་ཚོ་སྒོམ་གྱི་ངོ་བོ་ད་ག་རེད། སྒོམ་གྱི་ངོ་བོ་དྲན་པ་རེད། དྲན་པ་ཟེར་ན་ད་ཁྱེད་རང་གིས་ཧ་གོ་ཅིག་བསྡད་པ། ཁོང་ཁྲོ་འདི་ལངས་དུས་ཙམ་པ་ཧ་གོ་ཅིག་བསྡད་སོང་ན་ཁོང་ཁྲོ་དེ་མར་ག་ལེ་ག་ལེ་ཞི་འཇམ་འཇམ་འཇམ་འགྲོ་ཡ་དང་ཁོང་ཁྲོ་དེ་ག་ལེ་ག་ལེ་ག་ལེ་མེད་པ་འགྲོ་ཡ་ལ་ཕན་ཞེ་པོ་ཅིག་ཐོགས་ཡོང་གི་རེད། འདི་ང་རང་ཚོ་ག་རེ་རེད་ཟེར་ན་སྒོམ་གྱི་ཁོང་ཁྲོ་ལ་ཕན་ཐོགས་ད་ག་རེ་ཞིག་སྤྲད་ཡོང་གི་རེད། ད་དེ་སྦྱངས་སོང་ན་ང་རང་ཚོ་འཚོ་བའི་ཁྲོད་དུ་ནམ་རྒྱུན་དུ་ག་རེ་རེད་ཟེར་ན་གཅིག་ནས་སེམས་དེ་རྒྱ་ཆེན་པོ་ཆགས་འགྲོ་གི་རེད། ད་དེ་ལ་ངས་མདུན་ལ་ཞུས་པ་ཡིན་པ། སྒོམ་ཟེར་མཁན་དེ་འཚོ་བའི་ནང་གི་ང་རང་ཚོ་དཀའ་ངལ་སྡུག་བསྔལ་90%ཡན་ཅིག་ཐག་གཅོད་བྱེད་ཐུབ་པ་རེད། མང་པོ་ཞིག་ཐག་གཅོད་བྱེད་ཐུབ་པ་རེད། ག་རེ་རེད་ཟེར་ན་ང་རང་ཚོ་སྒོམ་ཟེར་མཁན་དེ་བརྒྱབ་སོང་ན་ང་རང་ཚོའི་སེམས་དེ་གཅིག་ཞི་འཇམ་པོ་ལྷོད་པོ་ཨ་ནི་དྲན་ཤེས་དང་ལྡན་པའི་སྒོ་ནས་བྱེད་ཀྱི་རེད། མ་གཞི་ང་རང་ཚོའི་སྡུག་བསྔལ་དང་དཀའ་ངལ་དེ་ཚོའི་གི་འཇུག་སྒོ་ལ་རྒྱུག་བྱས་ཨ་ནི་སེམས་དེ་རྦད་དེ་རང་དབང་མེད་པར་གཞན་དབང་ལྟ་བུ་ཞིག་འདྲ་ཆགས་འགྲོ་གི་མ་རེད། ད་ལྟ་ང་རང་ཚོ་སྒོམ་ཟེར་མཁན་དེ་མ་བརྒྱབ་སོང་ན་སེམས་དེ་གཞན་དབང་དུ་ཕྱིན་པ་རེད། ང་རང་ཚོ་ཁོང་ཁྲོའི་གཞན་དབང་དུ་འགྲོ་གི་རེད། སྡུག་བསྔལ་དཀའ་ངལ་དེ་ཚོའི་གི་གཞན་དབང་དུ་འགྲོ་གི་རེད། སེམས་ཚོར་ཟེར་བ་བྱིང་ཤུགས་ད་དེ་ཚོའི་གི་གཞན་དབང་དུ་འགྲོ་གི་རེད། དེ་ཚོའི་གཞན་དབང་དུ་ཕྱིན་སོང་ན་སེམས་དེ་ང་རང་ཚོ་སོ་སོས་སོ་སོ་བཅིངས་ཐུབ་ཀྱི་ཡོད་མ་རེད། སེམས་དེ་སོ་སོས་སོ་སོ་བདག་པོ་བྱེད་ཐུབ་ཀྱི་ཡོད་མ་རེད། སེམས་དེ་རྦད་དེ་ག་བྱེད་འདི་བྱེད་མེད་པ་འདྲ་བོ་ཆགས་འགྲོ་གི་རེད། སེམས་དེ་གི་རྐྱེན་པས་ཨ་ནི་ལས་ཀ་བྱེད་སྟངས་མང་པོ་ཅིག་ནོར་འགྲོ་གི་རེད། ལས་ཀ་བྱེད་སྟངས་མང་པོ་ཅིག་ལ་སྐྱོན་ཞུགས་ཀྱི་རེད། ད་དེ་ང་རང་ཚོ་འགྲོ་སྟངས་འདྲ་པོ་བྱས་ཤེ་ན་དེ་འདྲ་ཞིག་རེད་འདུག་ག་དེ་ཡིན་དུས་ཙམ་པ་ང་རང་ཚོ་དེ་ལ་ཡ་ཅུང་ཟད་སྦྱོང་བརྡར་ཅིག་བྱེད་ཐུབ་ན་ཉི་མ་གཅིག་ལ་སྐར་མ་10ཙམ་སྐར་མ་5ཙམ་ཞོགས་པ་ཡ་ལངས་བྱས་ན་དགོང་དག་ཉལ་ག་ལ་མོ་དེ་ག་ཚོད་སྦྱོང་བརྡར་བྱེད་འདྲ་པོ། ཡང་ང་རང་ཚོ་ནམ་རྒྱུན་དུ་ཅིག་སེམས་ཁམས་དེ་དཀའ་ངལ་ཡོད་དུས་ཙམ་པ་དཀའ་ངལ་ཁོ་རང་ལ་ཁ་ཐུག་བསྟན་བྱས་སྒོམ་ཅིག་སྦྱངས་སོང་ན་ད་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེ་རིང་གི་མཉམ་སྤྱོད་དེ་ངས་རྣམ་པ་ལྷན་རྒྱས་ལ་ཐུགས་ཕན་ཅུང་ཟད་གསོ་ཡས་ཀྱི་རེ་བ་ཡོད། ཐུགས་རྗེ་ཆེ།